ལམ་ཁ་ལ་མར་ཡོང་དུས་ཙམ་པ། པད་མ་ལྷ་འཛོམས་ལ་ཡང་དེ་ཚོ་གོམ་བགྲོད་ཅིག་ཡོང་གོམ་བགྲོད། ང་ཚོ་ཁོང་པཱ་ལགས་དང་ཨ་མ་ལགས་ང་རྒྱ་གར་དུ་འགྲོ་ཟེར་ན། ང་པཱ་ལགས་དང་ཨ་མ་ལགས་རྗེས་མ་ཐུག་ཡ་ཡོང་གི་མ་རེད་བསམ་གི། ངའི་པཱ་ལགས་དང་ཨ་མ་ལགས་རྒྱ་གར་ཕར་བརྒྱུད་ནས་གྲྭ་པ་སེ་ར་དགོན་པ་ཉེ་ཆར་སེ་ར་དགོན་པ་ལ་ཡོང་། དེ་ཡང་གྲྭ་པ་ཅིག་བྱེད་དུས་ལ་རྗེས་མ་ལྟ་ག་ཡོང་གི་བསམ། ཨ་ནི་འོང་ཡོང་། ལགས་སོ། ཨ་ནི་ངའི་ཤ་ཁྲག་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁམས་བཟང་ཞུ་གི་ཡོད། ད་དེ་རིང་གི་བརྙན་ཐུང་འདི་ཡང་ཏིས་མ་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་རིང་གི་བརྙན་ཐུང་འདི་གི་བཟོ་དུས་ཙམ་པ་ལ་ཡང་སེམས་ལ་ཅིག་སྐྱོ་སྣང་ཅིག་དང་ཡང་ན་ཟུག་ཅིག་སླེབས་བསྡད་ཀྱི་འདུག་ད་ནང་བཞིན་གྱི་ཡང་ངའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ཚང་མ་ལ་ཡང་ད་དེ་ཡོད་ཤག་རེད། ཨ་ནི་བརྙན་ཐུང་དེ་ལྟ་བའི་སྐབས་སུ་ཡང་ཏིས་སེམས་པ་ལ་ཡང་སྐྱོ་སྣང་ཅིག་དང་ན་ཟུག་ཅིག་ད་ཚང་མ་ལ་སླེབས་ཡོང་གི་རེད། ཡིན་པ་ཡིན་ན་ཡང་ད་དེ་ང་ཚོ་ག་རེ་ལབ་དུས་ཙམ་པ་ལ་ཡང་དེ་རིང་བརྙན་ཐུང་དེ་ཨ་ནི་ང་ཚོ་གི་ད་real life story ལབ་དགོས་རེད་བ། ད་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ག་རེ་དང་འབྲེལ་བ་ཆགས་བསྡད་ལབ་དུས་ཙམ་པ་ལ་ཡང་ད་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་བོད་རྒྱལ་ཁབ་འདི་ལ་ཡང་ཨ་ནི་རྐྱེན་ངན་པ་རེད་བ། ཐབས་སྐྱོ་པོ་དེ་འདྲ་ཅིག་ད་བྱུང་རེད། ད་ང་ཚོ་ལ་1900ད་སྤྱིར་བཏང་གི་49ནས་ཀྱང་འགོ་བཙུགས་པའི་ཐོག་ནས་ཡང་1950ལོ་ལ་ཡང་ད་འདུག་སེ་བྱས་ནས་ང་ཚོ་གི་ཡང་ཕ་ཡུལ་ཕ་ས་རྒྱལ་ཁབ་འདུག་སེ་བྱས་ནས་ཡང་རྒྱ་དམར་པོའི་བཙན་དབང་ལ་འདུག་སེ་ཤོར་ཡོད་རེད་བ། ད་དེ་ཤོར་དུས་ཙམ་པ་ལ་ཡང་ད་དེ་ནང་ལ་ཡང་ག་རེ་ཡོད་རེད་ལབ་དུས་ཙམ་པ་ལ་ཡང་ཅིག་སེམས་སྐྱོ་དགོས་པའི་གནས་སྟངས་ཞེ་པོ་ཅིག་མང་པོ་ཅིག་འཕྲད་ཡོད་རེད། ད་ནང་བཞིན་གྱི་ཡང་ཕ་མ་དང་བུ་ཕྲུག་ཁ་བྲལ་བའི་སྡུག་བསྔལ་མང་པོ་ཅིག་ཆགས་ཡོད་རེད་རོ། ད་ནང་བཞིན་གྱི་ད་ཡུལ་གྱར་ལ་ཡོང་བའི་སྐབས་སུ་ཡང་སོ་སོའི་རྒྱལ་ཁབ་ནས་རྒྱལ་ཁབ་གཞན་ཅིག་ལ་ཡོང་དུས་ཙམ་པ་ལ་ཡང་ཨ་ནི་ང་ཚོ་ལ་ཡང་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡང་དེ་དང་འབྲེལ་བའི་འདུག་སེ་བརྙན་ཐུང་ཅིག་བཟོ་ཡ་ཡིན། ད་དང་པོ་ཐོག་མ་དེ་ཡང་ཚང་མ་ལ་ཡང་ངེད་ཀྱི་བརྙན་དེ་ཡང་གཙོ་བོ་དེ་ངས་ག་ཅིག་བཟོ་གི་ཡོད་ལབ་དུས་ཙམ་པ་ལ་ཡང་ང་ཚོ་བོད་པ་ཚོ་དེང་སང་གནས་སྟངས་ཡར་རྒྱས་འགྲོ། རྒྱུ་དཔལ་འབྱོར་ཏིས་ཡར་རྒྱས་འགྲོ། ཨ་ནི་ལུང་པ་ཕྱི་རྒྱལ་ལ་ཡོད་ན་རེད། རྒྱ་གར་ལ་ཡོད་ན་རེད། འཚོ་བའི་གནས་སྟངས་ཡར་རྒྱས་འགྲོ་བའི་དབང་བཏང་བ་ཡིན་ན་ཡང་ང་ཚོ་གི་ཡང་མི་རབས་དེ་ལ་འཕྲད་པའི་དཀའ་ངལ་དེ་ཡང་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད། ང་ཚོ་ཡང་ཡུལ་གྱར་བ་ཆགས་དགོས་པའི་དགོས་པ་རྒྱུ་མཚན་ག་འདྲ་ཅིག་རེད་རོ། བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་བསྡད་ཀྱི་ཡོད་རེད་རོ། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡང་ད་ང་ཚོ་ཚང་མ་ཡོང་ས་ག་བ་ནས་རེད་ལབ་ཡ་ཅིག་རེད། ཡོང་ས་དེ་བོད་རེད་བ། ང་ཚོ་ཕ་ཡུལ་ག་བ་རེད། ཕ་ཡུལ་བོད་རེད་བ། མི་རིགས་དེ་ག་རེད། མི་རིགས་དེ་ང་ཚོ་བོད་པ་རེད་བ། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཡ་ང་ཚོ་རྒྱ་གར་ལ་བསྡད་ཡོད་ན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་བསྡད་ཡོད་ན་རེད། ང་ཚོ་སོ་སོའི་གི་ས་ཆ་ལ་བསྡད་ཡག་གི་རང་དབང་མེད་ནས་ཡ་མི་ཡུལ་ལུང་པ་ཅིག་ལ་བསྡད་ཡོད་རེད། མི་ཡུལ་ལུང་པ་དེ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་དེ་མི་ཡུལ་ལུང་པ་དེ་ལ་ང་ཚོ་ག་ཚོད་མང་པོ་ག་ཚོད་རྒྱུ་དཔལ་འབྱོར་ཡོད་པ་ཡིན་ན་ཡང་དེ་ང་ཚོ་གི་ནང་མ་རེད་ཟེར་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ངེད་ཀྱི་ཡ་ང་ཚོ་ཡོང་ས་དེ་ཡ་རི་ཁོལ་ལབ་དགོས་ར། དྲན་གསོ་ཆེད་དུ་ཡ་དེ་རིང་འདུག་སེ་བརྙན་ཐུང་ཅིག་བཟོ་གི་ཡོད། ད་དེ་རིང་བརྙན་ཐུང་དང་པོ་དེ་ནི་སྤྱི་ལོ་1959སྤྱི་ཟླ་3པའི་ཚེས་10ཨ་ནི་དགོང་མོ་ཆུ་ཚོད་10པ་ལ་ཡ་ཨ་ནི་ང་ཚོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡ་བོད་ནས་འདུག་སེ་བྱས་ནས་ཡ་ཚུར་རྒྱ་གར་ལ་ཕེབས་ཡོད་ར། འོ་འདི་བརྙན་འདི་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། མང་པོ་ཞིག་ནས་འདུག་སེ་བལྟས་ཡོང་དུས་གནས་ཚུལ་ཡག་པོ་ཁྱོན་ནས་མི་འདུག་འདུག་སེ་བྱས་ནས་ད་ནོར་གླིང་ག་ནས་ཐོན་ཤོག་བྱས་ནས་གཟེངས་རྟགས་འདུག་སེ་བབས་པ་རེད། ད་ག་སེམས་ཐག་བཅད་བྱས་ནོར་གླིང་ག་ནས་དགོང་དག་ཆུ་ཚོད་10པ་ཙམ་ལ་ཡ་ནོར་གླིང་ག་ནས་ཐོན་ཡོང་། ཐོན་ཡོང་དུས་ཙ་ནས་ནོར་གླིང་གི་མགོན་པོ་ཁང་ལ་ཡར་བཅར། མགོན་པོ་ལ་ཡར་གུཌ་བྷའི་ཟེར་ཞུས་ཐོན་ཡོང་བ་ཡིན། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་དེ་བརྙན་དེ་གཟིགས་ཚར་ཡིན་གྱི་རེད། དེའི་རྗེས་ལ་ཡང་ཨ་ནི་ད་༸གོང་ས་མཆོག་དང་ལྷན་དུ་ཡང་ཨ་ནི་བོད་མི་8000ལྷག་ཙམ་ཡང་མཉམ་དུ་ཚུར་རྒྱ་གར་ལ་བཙན་བྱོལ་ཕེབས་ཡོད་རེད་བ། དེ་གི་རྗེས་ལ་ཡང་ཨ་ནི་བོད་པ་ཚོ་རིམ་པས་རིམ་པས་བྱུང་འདུག་སེ་བྱས་ནས་ཡང་རྒྱ་གར་ལ་བཙན་བྱོལ་ཕེབས་ཡོད་རེད། དེ་ཕེབས་པའི་སྐབས་སུ་ད་ང་ཚོ་རྒྱ་གར་ལ་སླེབས་འོང་དུས་ཙམ་པ་ལ་ཡང་རྒྱ་གར་ལ་ག་རེ་ཆགས་ཡོད་དུས་ཙམ་པ་ལ་ཡང་ས་དང་གནམ་མ་གཏོགས་ངོ་མ་ཤེས་དུས་ཙམ་པ་ལ་ཡང་ད་དང་པོ་ཡིན་པ་ནས་ཡང་ཁོར་ཡུག་གི་ཐོག་ནས་ང་ཚོ་ལ་དཀའ་ངལ་ཧང་སང་ཤུགས་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད། ད་ནང་བཞིན་གྱི་ཡང་གནམ་གཤིས་དང་ད་ནང་བཞིན་གྱི་ཟས་ཁ་ལག་དང་དེ་འདྲས་ཀྱི་མ་འཕྲོད་ནས་ཡང་ང་ཚོ་ཤ་ཁྲག་གདུང་རྒྱུད་གཅིག་པའི་ཡང་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཡང་འདུག་སེ་རྒྱ་གར་སླེབས་ནས་ཡང་འདུག་སེ་འདས་གྲོངས་ཕྱིན་ཡོད་རེད་ར། དེ་འདྲས་ཕྱིན་འབྱོར་འདི་ཚོ་ངས་པར་ཏིས་བཞག་ཡོད། ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ཡང་འདུག་སེ་བྱས་ནས་ད་ང་ཚོ་བོད་དེ་ཡང་ད་གནམ་གཤིས་དཔེ་གྲང་མོ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ད་ང་ཚོ་རྒྱ་གར་སླེབས་འོང་དུས་ཙམ་པ་ལ་ཡང་རྒྱ་གར་དེ་ད་ཚ་བའི་རླུང་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ གཟུགས་པོ་གི་འཕྲོད་བསྟེན་ཡིན་ན་རེད། ད་ག་ནང་བཞིན་གྱི་ཡ་ཨ་ནི་ཅིག་བོད་ལ་བཞུགས་པའི་སྐབས་སུ་ཡིན་པ་ན་ང་ཚོ་གཙང་སྦྲ་འཕྲོད་བསྟེན་དང་ཅིག་གཟུགས་པོ་བཀྲུ་ཡ་དང་ཅིག་དེ་འདྲས་ཁོ་གོམས་གཤིས་ཞེ་དྲག་ཡོད་མ་རེད། ག་ཅི་ལབ་ཙམ་པ་ལ་གནམ་གཤིས་དང་ཁོར་ཡུག་དེ་ཚོ་དཔེ་གཙང་མ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཁོ་དཀའ་ངལ་གྱི་འཕྲད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་ལ་བསྡད་པའི་སྐབས་སུ་ཡ་ཁ་ལག་ཟ་སྟངས་དང་ད་ག་ནང་བཞིན་གྱི་ཡ་འཕྲོད་བསྟེན་བྱེད་སྟངས་ནང་བཞིན་རྒྱ་གར་ནང་ལ་བྱས་པ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་དེ་ལ་དཔེ་དཀའ་ངལ་ཆེན་པོ་ཞིག་འཕྲད་ནས་ཡ་འདུག་སེ་བྱས་ནས་ང་ཚོ་བོད་རིགས་མང་པོ་ཞེ་ཅིག་ཡ་རྒྱ་གར་ཚུར་ལ་ནས་ཡ་འདས་གྲོངས་ཕྱིན་ཡོད་རེད། སྤུ་གུ་དང་ཕ་མ་དང་མང་པོ་ཞེ་ཅིག་འདུག་སེ་བྱས་ནས་ཡ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་ཅིག་འཕྲད་ཡོད་རེད་ཞུ་ཡ་ཡིན། ད་འདུག་སེ་བྱས་ནས་ཡང་བཙན་བྱོལ་ཚུར་ཕེབས་པའི་རྗེས་ལ་ཡ་ད་དཀའ་ངལ་ད་མང་པོ་ཡོད་རེད། དེ་ནི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་ནི་དང་ཤོས་དེ་ལ་ཡ་ནི་ཅིག་སློབ་གྲྭ་འགོ་བཙུགས་ཡ་དང་སློབ་གྲྭ་དང་ཤོས་ད་མ་སུ་རི་ནས་འགོ་བཙུགས་ཡོད་ར། དེའི་རྗེས་ད་ནང་བཞིན་བོད་པ་ཚུར་ཕེབས་བཞིན་པ་དེ་ཚོ་ལ་ཡ་ད་གཞིས་ཆགས་དང་དེ་འདྲས་འགོ་བཙུགས་ཡ་བྱས་དེ་འདྲས་རེད། ད་དེའི་སྐབས་སུ་ཡིན་པ་ན་ད་ད་ལྟ་ང་ཚོ་བཙན་བྱོལ་ཚུར་སླེབས་ཚར་བའི་རྗེས་ལ་ཡ་59ཚུར་སླེབས་ཚར་བའི་རྗེས་ལ་བོད་པ་མང་པོ་ཞེ་ཅིག་སྙིང་རྗེ་ད་ད་ལྟ་མ་ན་ལི་དང་དེ་འདྲས་ནས་ལམ་ཁ་བཟོས་ནས་ལམ་ཁ་བཟོ་ཡ་དང་དེ་འདྲས་ཀྱི་ཡ་སྐུ་ལས་མང་པོ་ཞེ་ཅིག་བསྐྱོན་ཡོད་རེད། དེ་འདྲས་ཀྱི་ངས་པར་ཁ་ཤས་ཤིག་བཞག་ཡོད། ཅིག་གཟིགས་རོགས་གནང་ཞུ་ཡ་ཡིན། དེ་རེད། ད་དེའི་རྗེས་ལ་ཡ་ད་ང་ཚོ་1960ནང་ལོགས་ལ་ཡ་ད་ང་ཚོ་བོད་པ་གི་གཞིས་ཆགས་ཆེ་ཤོས་དེ་ཞུ་གཞིས་ཆགས་ཆེ་ཤོས་ལབ་ན་རེད། ད་གཞིས་ཆགས་དང་ཤོས་ད་ལྟ་སྦེལ་ཀོབ་ཆགས་འགྲོ་ཡོད། ད་སྦེལ་ཀོབ་བོད་པ་གཞིས་ཆགས་དང་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ལྟ་ང་ཚོ་བོད་པ་གཞིས་ཆགས་དང་པོ་འདི་ཚོ་འཚོ་བའི་གནས་སྟངས་ད་ལྟ་ནང་བཞིན་ཡོད་རེད་པས་ལབ་ན་ད་ལྟ་ནང་བཞིན་གང་ཅི་ཡོད་མ་རེད། དཔེ་འཚོ་བའི་གནས་སྟངས་སྐྱོ་བོ་རེད། ད་ནང་བཞིན་གྱི་ཡ་ད་ང་ཚོ་བོད་དེ་ས་ཆ་ག་པར་རེད་ལབ་ཙམ་པ་ལ་ད་ཁོ་ད་ལྟ་བྱང་ཤར་ཕྱོགས་ནས་ཚུར་སླེབས་དགོས་ཀྱི་ཡོད་ར། དེ་ནས་ཚུར་བལ་ཡུལ་ལ་དེ་ནས་ཚུར་སླེབས་ནས་ཡ་ཨ་ནི་ས་ལྷོ་ཕྱོགས་ཕྱོགས་ལ་ཕར་འགྲོ་དགོས་ཙམ་པ་ལ་ཡ་སེམས་སྐྱོ་བའི་གནས་སྟངས་ག་རེ་བྱུང་ལབ་ཙམ་པ་ལ་ཡ་ལམ་ཁ་ལ་འགྲོ་གི་འགྲོ་གི་འགྲོ་གི་ཡ་ང་ཚོ་བོད་པ་མང་པོ་གྲོངས་འགྲོ་གི་ཡོད་རེད། ཊེན་དེ་འདྲའི་ནང་ལོགས་ལ། དེ་དང་འབྲེལ་བ་ཡོད་དུས་ཅུང་བརྙན་གཅིག་དང་ད་ནང་བཞིན་ཡ་གཞིས་ཆགས་དང་པོ་འགོ་བཙུགས་པའི་སྐབས་སུ་ནི་ང་ཚོ་གཞིས་ཆགས་གཉིས་པ་དེ་ད་ལྟ་དང་ཤོས་དེ་སྦེལ་ཀོབ་བྱས་ནི་གཞིས་ཆགས་གཉིས་པ་དེ་ད་ལྟ་དེ་ཆགས་བསྡད་ཀྱི་ཡོད་རེད། མོན་གྷོ། མོན་གྷོ་ག་ཅིག་བརྙན་གཅིག་དང་ནི་དེ་སྐབས་སུ་ཡ་བོད་པ་ཚོ་ཡ་ཕར་ཨ་ནི་ལྷོ་ཕྱོགས་ལ་འགྲོ་བའི་སྐབས་སུ་ཡང་ལམ་ཁ་ནས་ཁོ་རེ་ད་བོད་པ་ཚོ་གྲོངས་པའི་ལོ་རྒྱུས་དང་དེ་འདྲ་མང་པོ་ང་ཚོ་གོང་ས་མཆོག་དང་ད་ནང་བཞིན་གྱི་ཡང་མི་རབས་རྒན་པ་ཚོ་གིས་ད་བོད་ནས་ཚུར་ཡོང་མཁན་མང་རུ་མང་འགྲོ་གི་ཡོད་ར། ག་ཅི་ལབ་ན་ང་ཚོ་བོད་མི་ས་ཡ་དྲུག་གི་ཡང་ཨ་ནི་ཅིག་ཕ་མ་ལབ་ན་རེད། བློ་གཏད་ས་ལབ་ན་རེད། ཅིག་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་ཡང་རྒྱ་གར་ལ་ཕེབས་འགྲོ་དུས་ཙམ་པ་ལ་ཨ་ནི་བོད་པ་མི་མང་པོ་ཞེ་ཅིག་ཡང་བོད་ནས་ཡང་བྲོས་བྱོལ་ཡོང་ནས་ཡང་རྒྱ་གར་ལ་སླེབས་ཡོང་ཡ་འགོ་བཙུགས་ཡོང་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གོང་ས་མཆོག་དང་ད་ནང་བཞིན་མི་རབས་རྒན་པ་ཚོ་གིས་ཡ་ཨ་ནི་ཕར་ཚུར་གྲོས་བསྡུར་གནང་ནས་ཡ་ཨ་ནི་སྣེ་ལེན་ཁང་བོད་ནས་ཚུར་ཡོང་མཁན་ཚོ་ལ་ཡ་ཨ་ནི་ལམ་ཁ་ནས་སྣེ་ལེན་བྱེད་ས་ཨ་ནི་སྣེ་ལེན་ཁང་མང་པོ་ཞིག་བཙུགས་ཡོད་རེད། བལ་ཡུལ་ལ་ཡོད་བཞག་པའི་སྣེ་ལེན་ཁང་མང་ཆེ་ས་བོད་ནས་ཡོང་མཁན་མང་ཆེ་ས་མཁྱེན་གྱི་ཡོད་རེད། བལ་ཡུལ་ནས་ཚུར་ཡོང་ན་བལ་ཡུལ་ལ་སྣེ་ལེན་ཁང་ཡོད་རེད། ད་ནང་བཞིན་ཡ་བལ་ཡུལ་ནས་ཡ་ལྡི་ལི་དང་ལྡི་ལི་ནས་ཡ་ཨ་ནི་རྡ་རམ་ས་ལ་སྣེ་ལེན་ཁང་དང་རྡ་རམ་ས་སྣེ་ལེན་ཁང་ནས་ནི་ང་ཚོ་སློབ་གྲྭ་ཁག་དང་ག་པར་ག་པར་འགྲོ་དགོས་མི་འདུག་ཟེར་ནས་དབྱེ་བ་ཕྱེ་གནང་གི་ཡོད་རེད་བ། འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། ད་དེ་ནང་ལ་གལ་ཆེ་ཤོས་དེ་ག་རེ་རེད་ལབ་ཙམ་པ་ལ་ཡ་ད་ང་ཚོ་སེམས་ལ་ན་ཟུག་ཆེ་ཤོས་དེ་ག་རེ་རེད་ལབ་ཙམ་པ་ལ་ད་ང་ཚོ་བོད་ནས་ད་སྤུ་གུ་ཆུང་ཆུང་མང་པོ་ཞེ་ཅིག་དང་ཅིག་མི་རབས་རྒན་པ་མང་པོ་ཞེ་ཅིག་ད་བོད་ནས་ཚུར་ཡོང་གི་ཡོད་རེད་བ། དེའི་སྐབས་སུ་ད་ང་ཚོ་ལམ་ཁ་ནས་ཡང་ང་ཚོ་དཀའ་ངལ་མང་པོ་ཞེ་ཅིག་འཕྲད་ཀྱི་ཡོད་རེད། ད་ཕ་མ་བྲལ་ཡ་དང་ཁ་བྲལ་ཡ་དང་དེ་འདྲས་ད་དཀའ་ངལ་ཡོད་དེ་ཡོད་རེད་བ། ཡིན་པ་ཡིན་ན་ཡང་ཕ་མ་ཚོ་གིས་ཡ་ད་སོ་སོའི་བུ་ཕྲུག་གི་མ་འོངས་ཀྱི་མདུན་ལམ་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡ་ཨ་ནི་བུ་ཕྲུག་མང་པོ་ཞེ་ཅིག་ཡ་རྒྱ་གར་ལ་འདུག་སེ་བྱས་ནས་ཡ་ཨ་ནི་བཏང་གནང་གི་ཡོད་རེད་བ། དེ་འདྲས་བཏང་གནང་དུས་ཙམ་པ་ལ་ཡ་སྤུ་གུ་མང་པོ་ཞེ་ཅིག་ཡ་ད་ལམ་ཁ་ནས་ཡ་ཅིག་གངས་དང་དེ་འདྲས་ཀྱི་ནས་ཡ་ཆར་པ་དང་དེ་འདྲས་ཀྱི་ནས་ཡ་གནམ་གཤིས་གྲང་བའི་དུས་ཚོད་ལ་སླེབས་འོང་དུས་ཙམ་པ་ལ་ཡ་ཨ་ནི་ཁ་ཤས་ནི་གངས་དང་དེ་འདྲས་ལམ་ཁ་ཡག་པོ་མེད་པ་ལ་བརྟེན་ནས་ཡ་ཨ་ནི་གངས་ནས་མར་ལམ་ཁ་ཡག་པོ་མེད་དུས་ཙམ་པ་ལ་ཡ་ཨ་ནི་གངས་ནས་གཡང་དང་དེ་འདྲས་ནས་མར་འཛེགས་ནས་ཡ་ད་བོད་མི་བརྒྱ་ཕྲག་མང་པོ་ཅིག་ལམ་ཁ་ནས་སྐོར་དེ་འདྲས་འདས་གྲོངས་ཕྱིན་འགྲོ་ཡ། ད་ནང་བཞིན་གྱི་ཡ་ཚུར་ཡོང་བའི་སྐབས་སུ་ཡིན་པ་ཡིན་ན་ཅིག་རྒྱ་ནག་གིས་ཟིན་ནས་ཡ་དེ་འདྲས་བྱས་ནས་ཡ་ཕར་རང་འཇགས་ཁྲིད་འགྲོ་ཡ། ད་ནང་བཞིན་གྱི་ཡ་ཁ་ཤས་ནི་དཔེ་ལམ་ཁ་ལ་སྐོར་ལྟོགས་ཤི་ཐེབས་ནས་དེ་འདྲས་མི་མང་པོ་དཔེ་གྲོངས་འགྲོ་ཡ། དེ་འདྲས་ཀྱི་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་ཅིག་འཕྲད་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་རིང་ངེད་ཀྱི་ཡ་དང་པོ་དེ་ལ་ཡ་བོད་ནས་ཚུར་ཡ་གསར་དུ་འབྱོར་མཁན་ཚོ་གི་ཡ་ཨ་ནི་ལམ་ཁ་ནས་དཀའ་ངལ་ག་འདྲས་འཕྲད་ཀྱི་ཡོད་མེད་དང་ལམ་ཁ་ག་འདྲས་བརྒྱུད་ནས་ཡོང་གི་ཡོད་མེད་དང་གངས་དང་དེ་འདྲས་ཀྱི་ནས་ག་འདྲས་བྱས་ནས་ཡོང་གི་ཡོད་མེད་ཨ་ནི་འདུག་སེ་བྱས་ནས་ཡ་ཨ་ནི་བརྙན་ཅིག་སྟོན་གནང་ཡིན། དེ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། གང་སོང་ན་དཀའ་ལས་ཁག་པོ་འདུག་ཡི་གེ་མི་ཤེས་ཚར་ནས་ད་ཟ་ཁང་ནང་སོང་ན་ཁ་ལག་ཟ་ཤེས་ཀྱི་མི་འདུག་མི་སྐད་ཆ་བཤད་ན་བཤད་ཤེས་ཀྱི་མི་འདུག་ཡི་གེ་གང་ཤེས་ཀྱི་མེད། དེ་དཀའ་ངལ་དེ་འཕྲད་ནས་ངས་སྤུ་གུ་དེ་སྐྱེལ་ག་བྱས་པས། ཁ་བྲལ་ནས་སྤུ་གུ་དགོང་དག་པར་ཁ་རུ་ད་ངུ་དུས་ཀྱི་རེད་ཤག་ད་ག་དེ་ནས་དུང་ཆེ་ཟིག་བ། ད་ག་དེ་ནས་དུང་ཆེ་གི་ཡིན། ལགས་སོ། ཨ་ནི་དེའི་རྗེས་དེ་ལ་ཡ་ཨ་ནི་བརྙན་ཐུང་སེམས་སྐྱོ་ཤོས་དེ་ག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ད་སྙིང་རྗེ་ད། བོད་ནས་སྤུ་གུ་ཆུང་ཆུང་དང་མང་པོ་ཞིག་ཕ་མ་ཁ་བྲལ་ནས་སླེབས་དུས་ཙམ་པ་ལ་ཡ་ཨ་ནི་ཁོང་རྣམ་པ་ཡ་ཕ་མ་དྲན་པའི་སྡུག་བསྔལ་ཅིག་ཡོད་རེད་བ། ཨ་ནི་དེ་འོ་ཕ་མ་ཚོ་གི་ཡ་བོད་ནས་ཚུར་བཏང་དུས་ཙམ་པ་ནས་ཨ་ནི་ཕ་མ་ཚོ་གི་ཡ་སྤུ་གུ་ཚོ་ལ་ཡ་ད་མགོ་སྐོར་བཏང་ཡ་ཅིག་ཡོད་ར། ཨ་ནི་རྒྱ་གར་ལུང་པ་དེ་དཔེ་སྐྱིད་པོ་ཡོད་རེད། ཁ་ཤས་ནི་ཡ་ཕྱི་ལོགས་ལ་འཆམ་ག་བཏང་ཡ་ཡིན་ལབ་ཡ་དང་ད་ནང་བཞིན་དེ་འདྲས་ཀྱི་ད་ཅིག་ཕ་མ་གི་དུས་སུ་བཏང་གི་ཡོད་རེད། ཨ་ནི་ཚུར་སླེབས་དུས་ཙམ་པ་ལ་ཨ་ནི་ཕ་མ་གི་སྤུ་གུ་ལ་བསླབ་བྱ་རྒྱག་རྒྱུ་འདི་ཚོ་ཡོད་ར། ཨ་ནི་སྤུ་གུ་ལ་ཡ་ཕ་མ་གི་བསླབ་བྱ་ག་རེ་རྒྱག་ཡོད་པ་དང་ད་ནང་བཞིན་གྱི་སྤུ་གུ་ཚོ་གི་ཕ་མ་དྲན་པའི་སྡུག་བསྔལ་དང་ད་ནང་བཞིན་གྱི་ཡ། ཕ་མ་ཁ་ཤས་ཀྱིས་ཡ་སོ་སོའི་སྤུ་གུ་གཉིས་ཡོད་ན་སྤུ་གུ་གཉིས་ཆ་ཡོད་ར། སྤུ་གུ་ཆེ་བ་དང་ཆུང་བ་གཉིས་ཆ་ཐུག་ཟིན་ནས་ཡ་རྒྱ་གར་བཏང་བཞག་ཡ་དེ་འདྲའི་གི་ཡ་གནས་སྟངས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ནི་སྤུ་གུ་རྒན་པ་དེ་ལ་ཡ་ཕ་མ་གིས་ཡ་ནི་ཁྱོད་རྒྱ་གར་སླེབས་དུས་ཙམ་པ་ནི་སོ་སོ་གི་གཅུང་མོ་ལ་ནི་སོ་སོ་གི་སྤུན་ཀྱག་ཆུང་བ་ལ་ཡ་ལྟ་རྟོག་བྱེད་དགོས་རེད། ཨེ་འདྲས་བྱས་ཨེ་འདྲས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་དུས་ཡ་ནི་བརྙན་ཅིག་གཟིགས་རོགས་གནང་ཞུ་ཡིན། ངུ། ངུ་རྒྱུ་ཨ་མ་ད། ངུ་ཨ་ངུ། དེ་བཞིན་དོན་ག་ཟེར། ངུ་ཨ་ངུ། ཨ་མས་ང་གཉིས་ནི་ཡག་པོ་བྱས་ལྟོས། མི་མི་སྐྱག་ལམ་མ་བཏང་ཨ། ཁ་ལ་ཉན་པོ་བྱེད་ཨ་ནི་མི་མི་གི་མི་མི་ཤེས་ཤེས་མ་བཏང་ཨ། མ་བཀོད་ཨ། མ་འགྲིག་དང་མ་བྱུང་བ་དུ་སློབ་གསོ་རྒྱབ་ས། མ་ངུ་མ་ངུ་གལ་ཆེ་བ། སློབ་སྦྱོང་ཡག་པོ་བྱེད་དང་ཨ་མའི་དོན་ལ། སློབ་སྦྱོང་ཡག་པོ་བྱེད་དང་ཨ་མའི་དོན་ལ་ཁམས་པ་རེད། ཁམས་པ་ཡིན་ཟེར་འདུག་བ་ལས། ལམ་ཁ་ནས་ཚུར་ཡོང་དུས་ཙམ་པ་ཡ་དཀའ་ལས་ཞེ་དྲག་ཁམས་བྱུང་། ཡིན་ནའི་ལ་ཞེ་ཡ་དེ་ཨོ་སྐུ་ངལ་བཅོས་གས་དང་ཨ་འདྲ། སྐུ་ངལ་བཅོས་གས་དང་ཨ་འདྲ། རྒྱ་མིའི་གཟིགས་མོ་ཡོད་ས་ཞེད་ཀྱི་མི་ཤོད་གཞན་དག་ཞེད་མི་འདུག་ཁྱེད་རང་ཐང་ཆད་ལོ་དེ་སུ་གི་རོགས་པ་མང་པོ་མ་ཤེས་དེ་ཅི་སོང་ཟེར། སྤུ་གུ་ལབ་ན། ཨ་ལེ། ངས་དང་པོ། ང་ནང་ཤོག་རྒྱལ་དུས་ཙམ་པ་ང་ཚོ་ཆང་མ་ཞེ་དྲག་གི་མེད་པ། ལམ་ཁ་ལ་མར་ཡོང་དུས་ཙམ་པ། པད་མ་ལྷ་འཛོམས་ལ་ཡ། དེ་ཚོ་རྒུན་འབྲུམ་ཅིག་ཡོང་ཨ། རྒུན་འབྲུམ་ཟ་བ་ཤོག་ཟེར་ནས་རྒུན་འབྲུམ་ཅིག་ཟ་ཡོང་ཨ། ང་རང་གར་གྲོགས་པོ་ཅིག་དང་ཨ། ང་རང་ཚོ་གྲོགས་པོ་ཅིག་བྱས་ཨ། དེ་ནས་གབ་རི་གུ་རི་ཅིག་བྱས། This is a ལགས་སོ། ཨ་ནི་དེ་བརྙན་དེ་ཁྱེད་ཚོ་གཟིགས་ཚར་ཡིན་གྱི་རེད། ད་ནང་བཞིན་གྱི་ཡ་ནི་བོད་ནས་ཡ་སྤུ་གུ་དེ་ཚོ་ཚུར་བཏང་དུས་ཙམ་པ་ལ་ཡ་ནི་མང་པོ་ཞིག་ཅིག་ཡ་སློབ་གྲྭ་ཁག་ལ་ཡ་སོ་སོའི་སྤུན་ཀྱག་ཡོད་རེད་འགྲོ་གི་ཡོད་རེད། ཁ་ཤས་ཡང་སོ་སོའི་ཕ་མ་དེ་འདྲས་ཀྱི་ཡ་སོ་སོའི་གི་ཅོ་ཅོ་དང་དེ་འདྲས་ཡ་གདན་ས་ཁག་ལ་ཡོད་རེད་འདུག་སེ་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ནི་སྤུ་གུ་ཚོ་ཡ་ནི་དེ་དང་འབྲེལ་བ་ཡོད་དུས་ཀྱི་སྤུ་གུ་གི་འཚོ་བ་ཅིག་ཉན་རོགས་གནང་ཞུ་ཡིན། ང་ཚོ་ཁོང་པཱ་ལགས་དང་ཨ་མ་ལགས་ང་རྒྱ་གར་དང་རུ་སུ་ང་པཱ་ལགས་དང་ཨ་མ་ལགས་རྗེས་མ་ཐུག་ཡ་ཡོང་གི་མ་རེད་བསམ་གི། ངའི་པཱ་ལགས་དང་ཨ་མ་ལགས་རྒྱ་གར་ཕར་བརྒྱུད་ནས་འདྲ་བོ་སེ་ར་དགོན་པ་ཉེ་ཤི་ཤོ་སེ་ར་དགོན་པ་ལ་ཡོང་། དེ་ཡང་འདྲ་བོ་ཅིག་བྱས་དུས་ལ་རྗེས་མ་ལྟ་ག་ཡོང་གི་བསམ། ཨ་ནི་འོང་ཡོང་། ཨ་མས་བསྐྱངས་པའི་བུ་ཆུང་སྙིང་གི་ནོར་བུ། ལགས་སོ། ལྷ་མོ་ལྷན་རྒྱས་ཚང་མ་གཟིགས་ཚར་ཡིན་གྱི་རེད། དེའི་མཇུག་དེ་ལ་ཡ་ནི་རྡ་རམ་ས་སྣེ་ལེན་ཁང་ནས་རྡ་རམ་ས་སྣེ་ལེན་ཁང་ལ་འབྱོར། རྡ་རམ་ས་སྣེ་ལེན་ཁང་ནས་ཡ་ནི་གོང་ས་མཆོག་མཇལ་འཕྲད་ཞུས། གོང་ས་མཆོག་མཇལ་འཕྲད་ཞུས་ཚར་བ་དང་ནི་སྤུ་གུ་མང་ཞིག་ས་སོ་སོའི་སློབ་གྲྭ་དང་སློབ་གྲྭ་བཏང་དགོས་ཡ་སློབ་གྲྭ་བཏང་། ད་ནང་བཞིན་གྱི་གྲྭ་ས་དགོན་སྡེ་ཁག་ལ་བཏང་དགོས་ཡ་དགོན་སྡེ་ཁག་ལ་ཐུགས་བཏང་གི་ཡོད་རེད་བ། དེ་དང་འབྲེལ་བའི་ཡ་བརྙན་ཐུང་ཅིག་གཟིགས་རོགས་གནང་ཞུ་ཡིན། After three days and three nights, the group finally arrives in Dharamsala, where the Dalai Lama welcomes and blesses the children. Of course, you see, children, especially to those younger one, live from mother and remain separately. It's very sad. Of course, very sad. But then, the parent themselves, you see, decide to send out. Because, you see, inside Tibet, their life eventually spoil easily. In the meantime, you see, it is our moral responsibility to look after them, and especially those young children, you see, provide them education and also facility as much as we can. ལགས་སོ། ཨ་ནི་ལྷན་རྒྱས་ཚང་མ་འདུག་བྱས་ནས་ཡ་ཚང་མ་གཟིགས་ཚར་ཡིན་གྱི་རེད། ད་ངེད་ཀྱིས་དེ་རིང་བརྙན་ཐུང་དེ་འདྲས་ཀྱི་ཡ་བཟོ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་ཚང་མ་ཡ་ཡོང་ས་དེ་བོད་ནས་ཡིན་དུས་ཙམ་པ་ལ་ཡ་ང་ཚོ་གིས་བློས་གཏོང་མང་པོ་ཞེ་པོ་ཅིག་བྱས་ཡོད་རེད། རོ། རྒྱ་གར་ལ་སྔོན་ནས་འབྱོར་མཁན་ཚོ་ཡིན་པ་ཡིན་ན་ཡང་ད་1959་དང་60་གཡས་གཡོན་ལ་ཡང་མི་རབས་རྒན་པ་ཚོ་གིས་འབྱོར་བའི་སྐབས་སུ་དངོས་གནས་ཀྱི་དཀའ་ངལ་དཔེ་ཆེན་པོ་རེད། དེ་སྐབས་སུ་ཡང་ནང་སྐད་ཤེས་ཀྱི་ཡོད་མ་རེད་ལ། ད་ནང་བཞིན་གྱི་ཡང་རྒྱ་གར་ནང་ལོགས་ལ་ཡང་ཅིག་ངོ་ཤེས་པ་ལབ་ན་ད་ཁོ་ས་དང་གནམ་མ་གཏོགས་མེད་དུས་ཙམ་པ་ལ་དངོས་གནས་ཀྱི་ཡང་དཔེ་ཁག་པོ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་མདོར་བསྡུས་ན་ང་ཚོ་བོད་པ་ཡོད་དོ་ཅོག་ཚང་མ་ཡང་བོད་ནས་ཡོང་ས་དེ་བོད་ཡིན་དུས་ཙམ་པ་ལ་ཡ་ཨ་ནི་ནམ་ཡང་ང་ཚོ་གི་ཡ་བོད་རྒྱལ་ཁབ་དེ་ཡ་དྲན་པ་བརྗེད་ཡོད་མ་རེད་རོ། ད་ནང་བཞིན་ཡ་བོད་ནས་ཡ་ཕེབས་བཞག་རྒྱུ་ད་ཅིག་ཁ་ཤས་ཡ་བོད་རང་ལ་སྐྱེས་ཨ་ནི་ལོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡ་ཚུར་རྒྱ་གར་ལ་ཕེབས་བཞག་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད་བ། ང་ཚོ་ཡིན་པ་ཡིན་ན་ཡང་ང་ཚོ་ཡོང་ས་དང་ད་ནང་བཞིན་གྱི་ང་ཚོ་གི་གཉེན་ཉེ་ཚན་ད་ནང་བཞིན་ང་ཚོ་སྤུན་སྤུན་མཆེད་མང་པོ་ཞེ་པོ་ཅིག་བོད་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ང་ཚོ་རྒྱལ་ཁབ་ཤོར་ནས་ཡང་དེ་འདྲས་ཀྱི་མི་ཡུལ་ལུང་པ་ལ་གྱར་དགོས་ཁེལ་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ང་ཚོ་དུས་རྟག་ཏུ་ཡང་ནི་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་དང་ད་ནང་བཞིན་མི་རབས་རྒན་པ་ཚོ་གི་བཀའ་དྲིན་ད་ནང་བཞིན་གྱི་ང་ཚོ་ལ་འཕྲད་པའི་གི་ལས་འགན་ཞིག་ཡོད་རེད་བ། འོ་དེ་ང་ཚོ་གི་དུས་ནམ་ཡང་དྲན་པ་བརྗེད་ཡོད་མ་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ཡང་དེ་རིང་གི་བརྙན་ཐུང་དེ་འདི་ཙམ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ལགས་སོ།